ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་དེ་རིང་དེ་ཨ་ནི་ད་གནས་ཁྱད་པར་ཅན་དེ་འདྲ་ཞིག་ལ་ཡ་ཨ་ནི་དུས་དེ་སྙིགས་མ་རུ་ཆགས་བསྡད་ཡོད་རེད། ཡིན་ནའི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཕར་ཅིག་མུ་མཐུད་ནས་འདུག་པ་གཟི་བརྗིད་རུ་འཕྲོ་བསྡད་ཡ་ཅིག་རེད་འདུག་བ། དེའི་བཅོམ་ལྡན་འདས་ཀྱི་གསུང་འདི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ནས་བཅོམ་ལྡན་འདས་ཀྱིས་བདེན་བཞིའི་སྒོ་ནས་མར་གསུངས་ནས་ཡོང་དུས་ཙང་ནས། ད་གང་ལྟར་ཨ་ནི་བདེ་སྡུག་ཟེར་ཡ་དེ་ད་རང་གི་ཅིག་ད་ག་སོ་ཅིག་ག་ད་རྒྱུ་ཕྱིན་ཅི་མ་ལོག་པ་ཅིག་གིས་སྒྲུབ་ཡ་མ་བྱུང་བ་བྱས། ཨ་ནི་གཙོ་བོ་ཨ་ནི་མ་རིག་པའི་གཞན་དབང་དུ་བཏང་ནས་ཨ་ནི་འཕྲལ་སེལ་གྱི་ཅིག་འདོད་པ་ཆེན་པོ་བྱེད་ཡ་ད་ཅིག་གི་ཆགས་སྡང་གི་བློ་སྐྱེ་ཡ་དེ་ཚོ་གྲས་དེ་ཡོང་བསྡད་ཀྱི་ཡོད་རེད་ས། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་ད་སེམས་ཅན་གྱི་ཅིག་གི་ལས་ངན་ཡོང་བསྡད་ཡ་དེ་བཅོམ་ལྡན་འདས་ཀྱིས་ཆུས་ཕར་བཀྲུས་ནས་དག་ཡ་ཡོད་མ་རེད། ང་རང་ཚོ་སོ་སོ་རང་གིས་ད་བསམ་བློ་ཡག་པོ་ཞིག་བཏང་ནས་བྱེད་དགོས་ཡ་དེ་དཔེ་ཚན་རིག་མཐུན་པ་རེད་ཤག་དངོས་ཡོད་གནས་ཚུལ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གིས་ད་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པའི་སྲོལ་འདི་རེད། ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། ཆོས་ལུགས་ག་རེ་ཡིན་ནའི་ད་གང་ལྟར་སོ་སོའི་ངོས་ནས་ཅིག་ཨ་ནི་སྡིག་པའི་ལས། སྡིག་པའི་ལས་ཟེར་ཙ་ནས་ཕལ་ཆེར་ཨ་ནི་འཕྲལ་དུ་ཅིག་སོ་སོ་ཕ་གི་ཡིད་ཚིམ་པར་བྱུང་གི་ཡོད་ནའི་གང་ལྟར་མཐར་ཐུག་རང་ཉིད་རང་ཕུང་བར་བྱེད་ཡ་ཅིག་ཆགས་ཀྱི་འདུག་ག་རེད་དང་། ད་དེ་འདྲའི་གི་ཨ་ནི་སྡིག་པའི་ལས་མི་བྱེད་པ། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ད་དགེ་བའི་ལས། དགེ་བའི་ལས་ཟེར་དེ་ག་ད་ང་རང་ཚོ་མཐོང་ཆོས་ཀྱི་ཨ་ནི་ག་ད་སེམས་པ་བཟང་པོ་ཅིག་གི་ཐོག་ནས་གཞན་ལ་ཕན་སེམས་བྱེད། གཞན་གྱི་ཕན་བདེ་སྒྲུབ་ཡ། གཞན་གྱི་སྡུག་བསྔལ་སེལ་ཡ་ད་དེ་གཙོ་བོ་རེད་ཤག་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྒོ་སྙིང་པོ་རུ་དེ་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གནོད་པ་མི་བྱེད་ཡ་ད་དེ་རེད། ད་དེ་ཅིག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་ཅིག་ང་རང་ཚོ་ཚང་མ་ལོག་གི་ཅིག་མི་ལ་གཞན་ལ་ཡང་གནོད་པ་མ་བྱེད་པ་བྱས། གཞན་ལ་ག་ཚོད་ཐུབ་ཐུབ་ཀྱི་ཕན་བཏགས། དེ་བྱུང་ན་སོ་སོའི་སེམས་སྐྱིད་པ། ཨ་ནི་དཔེ་ཆགས་སྡང་གི་ལས་ཞེ་དྲག་མ་བསགས་པ་བྱས་བྱེད་ཀྱི་ཡིན་ན་སེམས་ཀྱི་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། སེམས་ཀྱི་ཞི་བདེ་དེ་གིས་ཨ་ནི་ལུས་ཀྱི་འཕྲོད་བསྟེན། དཔེར་ན་ང་རང་ཚོ་ནམ་རྒྱུན་ཚེ་སྒྲུབ་དང་ཚེ་སྒྲུབ་ཟེར་གྱི་ཡོད་རེད་དེ། ཁོ་གང་ལྟར་སེམས་ཀྱི་ཞི་བདེ་ཡག་པོ་བྱུང་བ་ཡིན་ན་དེ་ལས་ལྷག་གི་ཚེ་སྒྲུབ་ཡོད་མ་རེད། སེམས་ཁོང་ཁྲོའི་གཞན་དབང་དུ་བཏང་། ཨ་ནི་འདོད་ཆགས་ཀྱི་གཞན་དབང་དུ་བཏང་ནས་ཕྱིན་པ་ཡིན་ན། ཨ་ནི་ཅིག་ཚུར་སུ་དེ་ཅིག་ཁ་འདོན་དགེ་སྦྱོར་རོ་ཞེ་པོ་བྱས་པ་ཡིན་ནའི་ད་ག་ཙིག་གི་ནུས་པ་ཐོན་ཡག་ཁག་པོ་རེད་འདུག་ག་ད་གཙོ་བོ་སེམས་རྒྱུད་དུལ་བ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་འདི་ཞུ་ཡག་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཆུས་འཁྲུ་ཡག་དང་། ཨ་ནི་ང་རང་ཚོ་ལ་ཡག་པའི་དགེ་བ་གསོལ་རས་གནང་ཡག་བཟོ་འདྲ་ཡོད་མ་རེད། ང་རང་ཚོ་རང་གི་ད་བཅོམ་ལྡན་འདས་ཀྱིས་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་ལམ་སྟོན་གནང་བཞག་པ་འདི་ང་རང་ཚོས་ཐོག་མར་སྔོན་ལ་ཤེས་པ་བྱས། ཨ་ནི་བར་དུ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དང་། ལུང་ལས་གསུངས་པ་རེད་ཟེར་ཡག་གི་ཅིག་ལུང་ལ་སྐྱབས་སུ་མཆི་བ་གཅིག་པོ་མ་ཡིན་པ། ལུང་ལས་གསུངས་བཞག་པ་དེ་ལ་ཡང་སོ་སོའི་རིགས་པས་འདུག་དཔྱད་པ་བྱས་ནས་བསམ་བློ་བཏང་ན། ཨེ་ནི་སོ་སོའི་ཉམས་མྱོང་གི་ཐོག་ནས་ཁོ་སྐོར་ཡག་ཡོད་རེད་ལ། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཐོག་ལ་ཡིན་ནའི། གཞན་ལ་གནོད་པ་བྱས་ན་གང་ལྟར་རང་གཞན་ཚང་མ་ལ་ཕུང་བསྡད་ཡག་ཅིག་ཡོང་གི་ཡོད་པ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱིས་རྒྱུ་འབྲས་རྒྱུ་དང་འབྲས་བུ་ཟེར་གསུངས་བཞག་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རང་ཉིད་ཀྱི་ཨ་ནི་སྡུག་བསྔལ་གྱི་རྒྱུ་སོ་སོས་ཁོ་གིས་བསགས་བྱས། སྡུག་བསྔལ་གྱི་རྒྱུ་བསྒྲུབས་ཟིན་པའི་རྗེས་ལ་སྡུག་བསྔལ་ཡོང་དུས་ཨེ་ནི་ཁོང་ཁྲོ་བྱས། ཅིག་གཞན་ལ་ཡ་ཨེ་ནི་ཁག་དཀྲི་བྱེད་ཡ་སོགས་དེ་འདྲའི་ད་ང་ཚོ་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ད་གལ་ཆེ་ཤོས་ང་རང་ཚོ་སོ་སོའི་སེམས་རྒྱུད་དངོས་གནས་དྲང་གནས་ཀྱི་ད་ཞི་བདེ་ཡོང་ཡ་ཅིག་གི་ད་དེ། ཨ་ནི་རླབས་ཆེ་ས་ནས་བཤད་ན་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་དེ་རེད་ཤག་དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་ད་དེ་ལས་ལྷག་ཡོད་མ་རེད། གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་དེ་ལས་ལྷག་ཅིག་ཡོད་མ་རེད། བྱས་ཙང་ཀ་ཨ་ནི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ལབ་དུས་དཔེ་ཤུགས་ཆེན་པོ་འདུག་ག་དེ་སེམས་ཅན་གྱི་ནང་ལོགས་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་ཅིག་ལ་ཨེ་ནི། འདི་ཨེ་ནི། དེ་འདིའི་ཨེ་ནི་སྡུག་བསྔལ་ལ་ཡ་དེ་ཙམ་གྱི་དོ་སྣང་མ་བྱེད་ཡ། ཨ་ནི་དེ་འདྲས་ཀྱི་ཐོག་ནས་རང་ཕྱོགས་དང་གཞན་ཕྱོགས་ཟེར་བ་དེ་འདྲས་དེ་སླེབས་ཀྱི་འདུག་ག་བྱས་ཙང་རང་གཞན་དོན་ནི་རབ། ཨ་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ལབ་དུས་ད་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ག་སེམས་ཅན་ཐམས་ཅད་ཁ་ནས་བཤད་པ་ཙམ་དུ་མ་ཟད་པའི་ཅིག་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ལོ། རང་གི་དཔེ་ཅིག་ཕན་ཐོགས་བྱེད་ས་དང་ཞབས་འདེགས་ཞུ་སའི་ཨེ་ནི་མགྲོན་གྱི་གཙོ་བོ་ཡིན་བསམ་པ་ཅིག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་འདི་ཁ་ཙམ་ཚིག་ཙམ་མ་ཡིན་པ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་གཞན་རྒྱུད་སྨིན་བྱེད་ག་ས་བ་ཕར་ཕྱིན་དྲུག་ཏུ་ཨེ་ནི་བསྡུ་བ་བཞི་ཟེར་དེ་ཚོའི་གྲས་དེ་ཨེ་ནི་ངོ་ཐོག་རང་གཞན་ལ་ཕན་བདེ་སྒྲུབ་ཡག་གི་ཆེད་དུ་དམིགས་ནས་དེའི་རིགས་ཉམས་ལེན་བྱེད་ཡག་ཅིག་བྱེད་ཀྱི་ཡིན་ན། སོ་སོའི་ཚོགས་བསགས་ཡག་དང་སྒྲིབ་པ་སྦྱང་ཡག་དང་། ཅིག་དངོས་སུ་སོ་སོ་གང་དུ་ཡོད་སའི་ས་ཆ་དེ་ལ་ཡ་ཅིག་བདེ་སྐྱིད་ཡོང་ཡག་ཁ་ཡོད་ལག་ཡོད་ཅིག་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ད་དེ་དཔེ་མ་སྲིད་པའི་ད་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད་ཤག་བྱས་ཙང་ཀ་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ད་དེ་ག་རོ་ཅིག་བསམ་བློ་བཏང་ནས། ད་སོ་སོའི་སྒོ་གསུམ་གྱི་ནུས་པ་ག་རེ་ཡོད་པ་དེ་གཞན་དོན་སྒྲུབ། གཞན་ལ་ཕན་ཐོགས་བྱེད་ཡག་ཅིག་ཡིན་བསམ་པ་ཅིག་གི་བསམ་བློ་སྐྱེ་ཡོང་དུས་སེམས་ཤུགས་སླེབས་ཏེ་ངས་ཅིག་གི་སེམས་ནང་ལོགས་ལ་ཡ་སོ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 ་ཅིག་གི་གདེང་ཚོད་རུ་འཁྱེར་བྱས། ཨ་ནི་དེ་འདྲའི་གི་སེམས་ཤུགས་ཀྱི་ཐོག་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་ཞེ་པོ་ཅིག་ནུས་པ་ཆེན་པོ་རེད་འདུག་བ། ད་དེ་ང་བྱང་ཆུབ་སེམས་དཔའ་ད་དེ་འདྲ་ཅིག་ཞེ་པོ་ཅིག་ཡིན་ད་ཟེར་གྱི་མེད་དེ། ད་བྱང་ཆུབ་ཀྱི་སེམས་ལ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད། ད་དེ་གི་དངོས་གནས་དྲང་གནས་ཀྱི་དཔེ་སེམས་ཤུགས་ཆག་ཡག་ཁྱོན་ནས་མི་འདུག་ག་ཨ་ནི་སེམས་ཅན་ཚང་མ་ལ་གཉེན་དུ་བལྟས་ཤེས་པ་ཅིག་གིས། དཔེར་ན་བོད་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ནས་དེ་འདྲ་ཡོང་གི་ཡོད་རེད་དེ། དེ་ཚང་མ་ལ་དཔེ་སྙིང་རྗེ་སྐྱེ་ཡག་གི་རྒྱུ་རྐྱེན་ལ་ཕྱིན་པ་མ་གཏོགས་ཅིག་ག་སོགས་རེད། བོད་ཀྱི་ཁོང་ཁྲོ་ཟ་ཡག་སོགས་འདི་ཁྱོན་ནས་མི་འདུག་བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་ད་དེ་གི་དངོས་གནས་དྲང་གནས་ཀྱི་འཕྲལ་དུ་སེམས་ལྷོད་ལྷོད། སེམས་སྐྱིད་པ། སེམས་སྐྱིད་པའི་ཐོག་ནས་ལུས་ཀྱི་འབྱུང་བ་དེ་དེ་སྙོམས་བྱས། ངོ་ཐོག་བྱས་ན་ ང་ཚོ་ཚེ་སྒྲུབ་ཟེར་དེ་ཡག་ཤོས་དེ་བྱང་ཆུབ་སེམས་བསྒོམས་ན་ཚེ་སྒྲུབ་ཡག་ཤོས་རེད་ཤག་པའི་སེམས་ལྷོད་ལྷོད་ཅིག་ཆགས་བསྡད་དུས་འབྱུང་བ་དེ་དེ་ཁོད་སྙོམས། ཨེ་ནི་ཅིག་རླུང་འཕར་ཡག་གི་བཟོ་འདྲ། ཁྲག་ཤེད་འཕར་ཡག་གི་བཟོ་འདྲ་ཁྱོན་ནས་མི་འདུག་ག་ཞེ་པོ་ཅིག་ཡག་པོ་རེད་ཤག